ཨ་ནི་ར་སྟོད་ལོ་རྒྱུས་ཡོད་བསྡད་མཁན། ཨ་ནི་ར་སྟོད་གྲྭ་ཚང་དེ་ད་དམིགས་བསལ་ཆགས་ཡོད་རེད། ང་ཚོ་བོད་པའི་དགོན་པ་དེའི་རིགས་ནང་ལོགས་ལ་ཡ་ཨ་ནི་མཁན་པོ་ཨ་ནི་ཨ་མི་རི་ཀའི་མི་སྣ་ཁུག་ཆེན་པོ་ཞིག་གིས་མཁན་པོ་བྱས་པ་ཕལ་ཆེར་དགོན་པ་རིམ་པ་དུ་ཡོང་བ་རེད་ད། བྱས་ཙང་གི་ངས་སྔས་མ་ནས་ངོ་ཤེས་ཀྱི། ཁོ་རང་གི་པ་ཕ་དེ་ངས་ངོ་ཤེས། བྱས། ག་ལེ་ག་ལེ། ལྕོག་ར་རིན་པོ་ཆེ་གི་དགེ་ཕྲུག་བྱས། དགེ་ཕྲུག་ཙམ་མ་ཟད་པའི་དངོས་གནས་དྲང་གནས་རིན་པོ་ཆེ་ལ་ཞབས་ཕྱི་ཞུས་བྱས། ད་ཤེས་ཡོན་དེ་ཚོ་བཤད་པ་ཡིན་ན་ཧ་ལས་པའི་རེད། ད་ཤེས་ཡོན་དེ་ཚོ་བསམ་གྱིས་མི་ཁྱབ་པ་རེད། ཨ་ནི་གྲྭ་སར་བསྡད། དཔེ་ཆའི་ཐོག་བསྡད། ད་འདུག་བྱས་ནས་ཨ་ནི་གཞུག་གུ་ད་དེ་ཁོང་ནི་ད་ང་ཚོ་དུས་རབས་འདི་ནང་ལ་ད་ལྟ་བཅོམ་ལྡན་འདས་ཀྱིས་ནི་མི་རིགས་དབྱེ་བ་གནང་གི་ཡོད་མ་རེད། ང་ཚོ་དེང་སྐབས་བོད་ཡིན་ནའི་རྒྱལ་ཁབ་ཕན་ཚུན་ཡོང་དུས་མི་རིགས་ལ་དབྱེ་འབྱེད་ག་གེ་ཡོད་མ་རེད། ད་ལྟ་ང་ཚོ་དེ་དུས་རབས་གསར་པ་དེ་ནང་ཨ་ནི་ཁོང་མཁན་པོ་འོས་པ་ཅིག་མཐོང་ཅིག་ད་ལྟ་ཆགས་ཡོད་པ་འདུག་སེ་རེད། ད་ང་རང་ཚོས་དགོན་པ་ཅིག་ད་ཆེ་ཕྲ་ག་བ་ཡིན་ནའི་ཨ་ནི་ད་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་གཉིས་པོ་འདི་བཤད་སྒྲུབ་གཉིས་ཀྱི་ཐོག་ནས་ད་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ཞིག་ད་དེ་རེད། ཨ་ནི་ར་སྟོད་གྲྭ་ཚང་ལྟ་བུ་ཆ་བཞག་ན་དངོས་གནས་ལོ་རྒྱུས་ཀྱི་ཐོག་ནས་ད་ལྟ་གཞུང་ཆེན་ལྟ་མཁན་ཞིག་བྱས་བྱས་འདུག་ཟེར་བ། བྱས་ཙང་ཀ་དེ་འདྲ་ཡིན་དུས་ད་དེ་ཡང་ད་ཅིག་བྱས་ཡིན། ར་སྟོད་གྲྭ་ཚང་ཆུང་ཆུང་ཆགས་ནས་བསྡད་ཡོད་རེད། ད་དེ་ཁྱེད་རང་ཚོ་དགེ་འདུན་པ། ད་དགེ་འདུན་པ་ག་ཚོད་ཡོད། དགེ་འདུན་པ་ག་ཚོད་ཡོད། གྲྭ་པ་ག་ཚོད་ཡོད། ཁྱེད་རང་ག་ཚོད། དཔེ་ཆ་ལྟ་མཁན་ག་ཚོད་ཡོད། དཔེ་ཆ་ལྟ་མཁན། ནོ། ཞེ་དྲག་ཡག་པོ་རེད། ཁྱེད་རང་ཚོ་ལའང་དེ་དཔེ་ཆ་ལྟ་མཁན་ཡིན་པ་རེད། ཞེ་དྲག་ཡག་པོ་གསུངས་ཤག་ང་ཚོ་ལུས་ཀྱི་གྲྭ་ཆས་གོན། ཨ་ནི་དཔེ་ཆ་མ་ཤེས་པ་ཞིག་ལྟ་ན་དེ་ངོ་ཚ་ཡག་པོ་ཞིག་ལྟ། དགེ་ལུགས་རྒྱུགས་སྤྲོད་གཏོང་མཁན། བྱས་ཙང་ད་ང་ཚོ་དེ་སྔ་བོད་ལ་ཡ་ཅིག་དགོན་པ་ཆུང་ཆུང་འཛུལ་བསྡད་དེ། ཨ་ནི་ཅིག་སྔགས་ཆོག་ཅིག་འདོན་ཡག་མ་གཏོགས་དེ་འདྲ་གི་གཞུང་ལུགས་ལྟ་ཡག་ཤག་མི་འདུག་ག་ང་ཚོ་ད་ལྟ་ཡིན་ནའི་ད་ང་ཚོ་ཕྱི་རྒྱལ་བསྡད་ཡོད་རེད། ཅིག་ཁ་འདོན་དགེ་སྦྱོར་ལ་ཅིག་ད་ཅིག་འདོན་པ་རྐྱང་རྐྱང་འདོན་རྒྱག་བརྩིས་པ་ཡིན་ན་རིན་ཐང་ཞིག་ཐུབ་མ་རེད། ནང་པའི་གཞུང་ག་རུ་སྦྱངས་པ་ཡིན་ན། ནང་པའི་གཞུང་གི་སྟེང་ལ་ཏོག་ཤེས་པ་ཡིན་ན་ཨ་ནི་དངོས་གནས་དེ་སྐད་ཆ་འཛམ་གླིང་འདི་སྒང་ལ་ཡང་ནང་ཆོས་ཀྱི་ཅིག་ལྟ་གྲུབ་རེད། ནང་ཆོས་ནས་བཤད་པའི་ཚན་རིག་གོ་བ་རེད། དེའི་དེ་འཛམ་གླིང་གི་མཐོང་སྣང་གསར་པ་བྱེད་ཡག་ཅིག་གི་དུས་ཚོད་སླེབས་འདུག་བ། དེ་ལ་ཁྱེད་རང་ཚོ་དེ་རྒྱ་གར་ངོས་ནས་བྱས་པ་ནས། དཔེ་ཆ་བཤད་པ་ཡིན་ན། ག་ཚོད་མཐོང་མ་དེ་ཆད་ཡོད་རེད། དཔེ་ཆ་མ་ཤེས་ན་ཁག་པོ་ཆགས་རེད། ཕྱིན་ཆད་ང་རང་ཚོ་བོད་ལ་ཆ་བཞག་ནས་ན། ག་ད། དེ་སྔའི་ལོ་རྒྱུས་འདི་རྒྱག་པ་རྒྱག་ཡོད་མ་རེད། དེང་དུས་ཀྱི་གནས་ཚུལ་འདྲ་མི་འདྲ་ཤེས་བསྡད་ཡ་ཅིག་དང་། གཉིས་ནས་ཚེ་དཔག་གོ་ཐོབ། ཁྱེད་གཉིས་ཁོ་ཚོ་ཏོག་ཙམ་ཤེས་ཀྱི་ན་ཁོ་ཚོ་སྒུག་ཡོད་ན་ད། དེང་དུས་ཀྱི་ད་ཅིག་མཐོང་རྒྱ་ཐོས་རྒྱ་དེ་གང་ལྟར་བོད་ནང་ལ་ཡིན་ནའི་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ཡང་ཨ་ནི་ད་འདས་པའི་བཅུ་ཕྲག་ཁ་ཤས་རིང་ལ་ཡང་གུང་ཁྲན་ཏང་གིས་ཆོས་ལ་དམའ་འབེབས་སྐྱོན་བརྗོད་དེ་འདྲའི་སློབ་གསོ་ཞིག་བཏང་ཡོད་རེད། དེ་འདྲ་ཞིག་ཡིན་ན། མ་གཞི་ད་བོད་ནང་གི་གཞིས་ལུས་རྒྱ་ཆེ་མང་དེ་དངོས་གནས་དྲང་གནས་ལྷག་བསམ་དད་པ། ཧ་ཅང་བརྟན་པོ་རེད། ཡིན་ན་ཡང་ད་ལྟ་ཅིག་ད་ཆོས་ལ་དད་པ་ཕྱོགས་གཅིག་ནས་དད་པ་ཡོད་བསྡད་པ། ད་བློའི་ཟུར་གཅིག་ནས་ད་ག་རེ་ཡིན་ན་བསམ་པ་ཙམ་རེ་ཡོང་མི་སྲིད་མ་རེད་པ། དེ་འདྲ་ཞིག་གི་ད་དུས་ཚོད་སླེབས་ཡོད་རེད། དེ་འདྲ་ཅིག་གི་མི་རབས་གསར་པའི་བར་སླེབས་ཡོད་རེད། ད་ལྟ་ང་ཚོ་མ་འོངས་པ་ལ་ཡང་ཆོས་མ་བཤད་པའི་ཁུལ་དུ་དཔེར་ན་གཞན་དག་ཕར་བཞག་ཁེ་ཉིན་མི་ཉིན་མ་ལམ་རིམ་བཤད་དུས་ཙམ་ནས་ལམ་རིམ་གསུང་ཡག་དེ་ནང་པའི་ཆོས་ལ་དད་པ་ཡོད་པ་ཞེ་དྲག་ཅིག་གསུངས་འདུག་བ། ད་འདི་འདང་ཡག་ཡོད་མ་རེད། ག་རེ་ཁ་སང་ནས་ཞུ་ཡག་ཡིན། རྒྱ་གར་མཁས་པའི་གཞུང་ལ་ཡང་དགག་བཞག་སྤོང་གསུམ་ཟེར་ནས་རིགས་ལམ་གྱི་ཐོག་ནས་ཞིབ་འཇུག་བྱས་ནས་ཐག་བཅད་བྱས་ཐག་བཅད་ནས་འགྲོ་བསྡད་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་འདི་ཡིན་དུས་ཁྱེད་རང་ཚོ་དེ་ར་སྟོད་གྲྭ་ཚང་ལོ་རྒྱུས་ཐོག་ནས་ཡིན་ནའི་བཤད་གྲྭ་ཅིག་རེད་ལ། ལྷག་པར་དུ་ཡང་ཚད་མ་རྣམ་འགྲེལ་གྱི་སྐོར་ལ་ཡང་འདི་ར་སྟོད་གྲྭ་ཚང་ཡང་ཅིག་དམིགས་བསལ་གྱི་ག་ཚོད་རེད། གྲགས་སུ་ཡོད་པའི་བྱ་བྱེད་འདུག་ཟིན་པ་རེད། ད་དེ་འདྲ་ཡིན་དུས་ཡང་དེ་དེ་མུ་མཐུད་དཔེ་ཆ་ལྟ་ཡག་དེ་གི་ཡག་པོ་ཅིག་ལྟོས་དང་ཤེས་སོང་ཨ། ཆོས་ར་ག་ཡོད་རེད། ང་བློ་སེང་འགྲོ་རོགས་གནང་། བྱས་ཙང་བློ་སེང་གླིང་ཆོས་ར་ཡག་དེ་ཡང་དགེ་མཚན་གཅིག་ཡོད་རེད། བཙོན་ཟླ་མང་པོ་བྱས་བྱས་ཡང་མི་མང་པོ་སྐྱིད་པོ་འདུག་བྱས་ཙང་ཡང་ཁོ་བློ་སྐྱེད་རུ་འགྲོ་ཡ་དེ་ལ་ཕན་ཐོགས་ཡོད་རེད། བྱས་ཙང་ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་དཔེ་ཆ་ཧུར་ཐག་ལྟོས་ཤོག་གཞན་གང་ཡིན། ད་ང་འགྲོ་རན་སོང་།